འདི་གར་སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་ཆུང་གི་གོ་སྒྲིག་ཐོག་ཉིན་དེར་སྒང་ཏོག་ནང་གི་སློབ་གྲྭ་ཁག་ནང་བསྐྱོད་བཞིན་པའི་བོད་པའི་སློབ་ཕྲུག་དང་གཞན་བོད་ཀྱི་སྐད་ཡིག་ལ་དོ་དབྱིངས་ཡོད་མཁན་ས་གནས་ཡུལ་མིའི་སློབ་ཕྲུག་ནང་ཁུལ་བོད་སྐད་ངག་རྩལ་འགྲན་བསྡུར་ཞིག་གོ་སྒྲིག་ཞུས་ཡོད་པ་དང་། དེ་ཡང་གཙོ་བོ་སྒང་ཏོག་ཁུལ་དུ་བོད་པའི་སྐད་ཡིག་སློབ་ཁྲིད་གནང་མཁན་སློབ་གྲྭ་ཉུང་ཤས་ལས་མེད་པ་དང་། ལྷག་པར་དུ་བོད་པའི་ན་གཞོན་ཁྲོད་བོད་ཀྱི་སྐད་ཡིག་ཐོག་དོ་དབྱིངས་ཇེ་ཉུང་དུ་འགྲོ་བཞིན་ཡོད་དུས། ཁོང་ཚོར་རང་གི་སྐད་ཡིག་ལ་དོ་སྣང་གསར་པ་ཞིག་སླེབས་རྒྱུའི་ཁོར་ཡུག་བསྐྲུན་པའི་ཆེད་དུ། ད་རེས་ཀྱི་བོད་སྐད་ངག་རྩལ་འགྲན་བསྡུར་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག། ངག་རྩལ་འགྲན་བསྡུར་དེ་ད་ལྟ་གྲ་སྒྲིག་བྱེད་དགོས་ཀྱི་རྒྱུ་མཚན་ལྟེ་བ་དེ། ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ན། སྐད་དང་ཡི་གེའི་ནང་ནས་དང་པོ་སྐད་ད་ག་རང་རྒྱག་ཡག་གི་ད་ལྟ་ཁོར་ཡུག་འདྲ་བོ་ཞེ་དྲག་ཡོད་མ་རེད་པ། དེ་ཡིན་དུས་ང་ཚོའི་སྒང་ཏོག་སྤྱིར་བཏང་སྒང་ཏོག་ནང་ལ་ད་སློབ་གྲྭ་མང་པོ་ཡོད་རེད། ཡིན་ན་ཡང་ད་རེས་ང་ཚོའི་སློབ་གྲྭ་ཁག་གསུམ་ནས་ཚུར་གདན་འདྲེན་ཞུས་པ་ཡིན། སློབ་གྲྭ་ཁག་གསུམ་པོ་དེ་གི་ནང་ལ་བོད་ཡིག་ད་ལྟ་སློབ་བཞིན་པ་རེད། གཞན་དག་སྔོན་མ་སློབ་གྲྭ་ཚང་མ་ལ་ཡོད་རེད། ཕྱིས་སུ་ད་ལྟ་བོད་ཡིག་ཕར་བསྡུ་གསོག་བརྒྱབ་བྱས་ནས་ད་རྩ་བའི་སློབ་གྲྭ་ཁག་གསུམ་ལ་ཏན་ཏན་བསླབ་ཀྱི་ཡོད་རེད། དེ་བྱེད་དུས་ད་དུང་སློབ་གྲྭ་གཞན་དག་དེ་ནི་ཚང་མ་ཞུ་ཐུབ་མ་སོང་། གང་ལ་ཟེར་ན་ཁོང་རང་ཚོ་གིས་ད་ལྟ་འདི་ཡིག་ཚད་དང་དེ་ཚོ་གི་དུས་ཚོད་འཁེལ་གྱི་འདུག་ག། སྤྱིར་སྒང་ཏོག་ཁུལ་དུ་བོད་པའི་སློབ་གྲྭ་ཟུར་དུ་མེད་པ་དང་། བོད་པའི་སློབ་ཕྲུག་ཕལ་ཆེ་བ་འབྲས་ལྗོངས་གཞུང་དང་སྒེར་གྱི་སློབ་གྲྭ་ཁག་ནང་བསྐྱོད་བཞིན། བོད་པའི་སྐད་ཡིག་གི་གནས་ཚད་ཞན་པོ་ཡོད་མིན་ལ་མ་ལྟོས་པར། ད་རེས་བོད་ཀྱི་ངག་རྩལ་འགྲན་བསྡུར་ནང་སྒང་ཏོག་ནང་གི་སློབ་གྲྭ་ཆེ་ཁག་གསུམ་ནང་བསྐྱོད་བཞིན་པའི་བོད་པའི་སློབ་མ་གྲངས་27ནས་དོ་དབྱིངས་ཆེན་པོའི་ངང་མཉམ་ཞུགས་གནང་ཡོད་པ་རེད་འདུག། ཐེངས་འདིའི་བོད་སྐད་ངག་རྩལ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་བོད་པའི་སློབ་མ་བསྟན་འཛིན་སྐྱིད་འཛོམས་ལགས་ཀྱིས། ཁོ་མོ་བོད་མི་ཞིག་ཡིན་པའི་ཆ་ནས་སོ་སོའི་སྐད་ཡིག་ཤེས་རྒྱུ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུས་པའི་ཐོག་ད་རེས་ཀྱི་འགྲན་བསྡུར་ནང་མཉམ་ཞུགས་གནང་པ་ཞིག་ཡིན་པ་གསུང་གི་འདུག། ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་བོད་ཡིག་ཤེས་པ་དང་བོད་ཡིག་ཀློག་ཐུབ་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། གང་ཡིན་ཟེར་ན། གོང་ས་མཆོག་གིས་གསུངས་པ་ནང་བཞིན། ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་བོད་སྐད་དེ་ང་ཚོའི་སོ་སོའི་སྒེར་ངོས་ནས་བདག་པོ་རྒྱག་པ་དེ་ང་ཚོའི་ལས་འགན། སོ་སོའི་ལས་འགན་རེད་གསུངས་སོང་། ད་རིང་ངག་རྩལ་འགྲན་བསྡུར་དེ་གོ་སྐབས་གུས་མོ་ང་ལ་གོ་སྐབས་རག་པ་དེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག། ཡང་སྒང་ཏོག་བཀྲ་ཤིས་རྣམ་རྒྱལ་སློབ་གྲྭའི་ནང་ལོ་ངོ་11ལྷག་བོད་ཡིག་དགེ་རྒན་གནང་མྱོང་མཁན་རྒན་རིག་འཛིན་ལྷ་མོ་ལགས་ཀྱིས། ད་རེས་ཀྱི་སློབ་གྲྭ་ནང་ཁུལ་བོད་ཡིག་ངག་རྩལ་འགྲན་བསྡུར་དེ་སློབ་ཕྲུག་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་མ་ཟད། བོད་ཀྱི་རིག་གཞུང་ངོ་སྤྲོད་དང་བོད་པའི་སློབ་ཕྲུག་ནང་ཁུལ་འབྲེལ་ལམ་ཡོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུང་གི་འདུག། ངག་རྩལ་འགྲན་བསྡུར་འདི་གནང་བ་དེ་ད་ལས་འགུལ་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་འདུག། འདི་དཔེ་ཚགས་ཚུད་པོ་བྱུང་སོང་བསམ། ཚོར་བ་ཆེན་པོ་ཅིག་བྱུང་སོང་། དམིགས་བསལ་གྱི་སློབ་ཕྲུག་ནང་ལོགས་ལ་ཨ་ནི་ནང་ཁུལ་ཕར་ཚུར་ཅིག་ལེགས་ཆ་ལེན་མང་པོ་ཅིག་བྱུང་སོང་བསམ་གྱི་འདུག། ཨ་ནི་གཅིག་གཅིག་ལ་མཐོང་བྱས་ཨ་ནི་སྐྱོར་སྟངས་རེད། མིའི་དཀྱིལ་ལ་དོན་དག་མ་སྐད་ཆ་བཤད་སྟངས་རེད། དེ་འདྲའི་ཐོག་ལ་དཔེ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་བསམ་གྱི་འདུག། ཡང་ད་རེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་མཆོག་གིས་གཞུང་དང་ཚོགས་པ་སྐྱིད་སྡུག་ཁག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་མང་དག་ཞིག་སྤེལ་བཞིན་ཡོད་ན་ཡང་། གལ་ཆེ་ཤོས་ཕ་མ་ཚོའི་ངོས་ནས་སོ་སོའི་ཁྱིམ་ཚང་ནང་ཕྲུ་གུ་དང་མཉམ་དུ་བོད་སྐད་གཙང་མ་བཀོལ་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ད་ཅིག་གིས་ང་རང་ཚོ་ཚོགས་པ་གི་ལས་འགུལ་ག་འདྲས་ཅིག་སྤེལ་ནས་མ་སྤེལ་ནས་ར། གང་ལྟར་གཙོ་བོ་འདི་ནང་རང་ནས་རེད་ར། ནང་རང་ནས་ཕ་མ་གིས་བོད་སྐད་རྒྱབ་པ་ཡིན་ན། ཕྲུ་གུ་དེ་གིས་བོད་སྐད་ཤེས་པ་ཡིན་ན། འདི་དེ་བཞིན་གྱི་ཁོ་རང་སློབ་གྲྭའི་ནང་ལོགས་ལ་ཡང་སློབ་སྦྱོང་བྱེད་དུས་ཡིན་ནའི་རེད། ག་རེ་བྱེད་དུས་ཡིན་ནའི་ལས་སླ་ཡོང་གི་རེད། ཐེངས་འདིའི་ངག་རྩལ་འགྲན་བསྡུར་གྱི་ཟུར་དཔང་གནང་མཁན་སྤྱི་ཟུར་ཉི་མ་དོན་གྲུབ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་ཡང་ནས་ཡང་དུ་བཀའ་སློབ་ཕེབས་པ་བཞིན། གལ་ཆེ་ཤོས་ཡི་གེའི་སྔོན་ལ་སྐད་དེ་ཤེས་དགོས་པ་ཡིན་དུས། ད་རེས་ཀྱི་ངག་རྩལ་འགྲན་བསྡུར་གྱི་ཐོག་ནས་བོད་སྐད་ཡར་རྒྱས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཞིག་ཡོང་ངེས་ཡིན་པ་གསུང་གི་འདུག། རྒྱལ་བ་རིན་པོ་ཆེ་ང་ཚོའི་བོད་ཀྱི་སྐད་དང་རིག་གཞུང་དེ་གལ་ཆེན་པོ་ཡིན་པ་དེ་ཨེ་ནས་ཡང་ནས་ཡང་དུ་བཀའ་སློབ་ཕེབས་པ་རེད་བ་ལ། བྱས་ཙང་ད་ག་རེ་ཟེར་རེད། དང་པོ་དེ་ཡི་གེའི་སྔོན་ལ་སྐད་དེ་ཤེས་པ་དགོས་རེད་བ། བྱས་ཙང་དེ་ངག་རྩལ་འགྲན་བསྡུར་འདི་འདྲའི་གི་ཐོག་ནས་ཨེ་ནས་བོད་སྐད་ཐོག་ལ་ཨེ་ནས་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ལ། སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་ཆུང་དེ་བཞིན་ཕྱི་ལོ་2019ལོར་གསར་འཛུགས་གནང་པ་ཞིག་དང་། ཚོགས་ཆུང་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་ཀ་རྡོར་སྒང་གསུམ་དང་ར་ཝང་ལ་སུ་ན་ཌ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་སྐབས། ཁུལ་དེའི་དད་ལྡན་མང་ཚོགས་ནས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ་དུ་སོ་སོའི་ཕ་མེས་ནས་བརྒྱུད་པའི་བོད་པའི་སྐད་དང་ཡི་གེ་གཉིས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་དང་མང་ཚོགས་ལ་འབོད་སྐུལ་རྒྱུན་མཐུད་བྱ་རྒྱུའི་དམ་བཅའ་འབུལ་ཡོད་པ་བཞིན། འདི་གར་ས་གནས་སུ་ལས་གཞི་དེ་དངོས་སུ་ལག་བསྟར་ཡོང་རྒྱུའི་ཆེད་དུ་ཚོགས་ཆུང་དེ་བཙུགས་པ་ཞིག་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།